That's nice color. Perfect. ཐོག་མ་དེ་ལ་ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཆུང་ཆུང་སྒང་ལ་ངེད་ཀྱི་པཱ་ལགས་ཀྱིས་ག་རེ་གསུང་གི་རེད་ཟེར་ན་རེད་བ། མང་ཆེ་ཅིག་གིས་ལས་ཀ་མི་འདུག་ལས་ཀ་མི་འདུག་ཟེར་ནས་ཉོབ་ཏོ་བྱས་ནས་བསྡད་བསྡད་ཀྱི་རེད། གལ་སྲིད་ལས་ཀ་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན། ཨ་ནི་ལས་ཀ་ཟེར་ཡ་དེ་མེད་པ་རྩ་ནས་མ་རེད། ག་བ་ལ་ཡིན་ན་ལས་ཀ་ཡོད་རེད། དཔེར་ན་ནང་གི་གཙང་མ་བཟོ་ཡ་བའི་ལས་ཀ་རེད། ནང་ལ་ཁ་ལག་བཟོ་ན་བའི་ལས་ཀ་རེད། རེད་བ། མི་གཅིག་ལ་ཕན་ཐོགས་ཚར་བའི་གཞུག་གུ་འདི་དེ་ལས་ཀ་རེད། དེ་ཡིན་དུས་དེ་ནི་ངེད་ཀྱི་འདི་རྒྱབ་ལོགས་ལ་ཁོ་རང་འདི་ནམ་རྒྱུན་ཨུ་བར་བཏང་གི་ཡོད་གསུང་གི་འདུག་ཨ་ནི་མ་ཚད་པའི་ད་ལྟ་དེ་ནིའུ་ག་རེ་ཟ། ནིའུ་ཡོག་གི་ད་ལྟ་ལ་གོ་ཌི་ཨེར་པོར་ཊི་གི་རྩ་ལ་ཁོ་རང་ནམ་རྒྱུན་ཟུར་ལ་ཚོང་རྒྱག་གི་ཡོད། ཨ་ནི་མོ་ཊ་དེ་ཚོ་གསར་པ་དེ་ཚོ་ལ་སེ་མོ་གི་སི་ཀྲེ་ཆ་ཟེར་དགོས་རེད་བ། ད་དེ་འདྲའི་རི་མོ་མ་དོད་ཡ་དང་། ཨ་ནི་མོ་ཊ་གི་རྒྱབ་ལོགས་ལ་ཅ་ལག་འདྲ་མི་འདྲ་སྦྱར་ཡ་དེ་འདྲས་ཁོ་རང་གིས་ཨ་ནི་སྦྱར་གི་འདུག་དེ་ཡིན་དུས་དེ་ཚོ་གོང་དེ་ཚོ་ཏག་ཏག་བྱས། ཨ་ནི་ཁོ་རང་གི་འགྲོ་བའི་འགྲོ་ཞོར་བསྡད་ཞོར་ལ་ལས་ཀ་ཆགས་འགྲོ་དུས། ཨ་ནི་དེ་འདྲས་ཀྱི་ཚོང་རྒྱག་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་གལ་སྲིད་སོ་སོ་གི་མོ་ཊ་གསར་པ་དང་དེ་འདྲས་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་ཨོན་ལའིན་ལ་མངགས་ཡ་ཡོད་རེད་དེ། ཨོན་ལའིན་ལ་ཡང་མངགས་ཡ་གི་འདོད་པ་མེད་ན་ཁོ་རང་རང་གི་ལ་གོ་ཌི་ཨེར་པོར་ཊི་ལ་སྦྱར་གྱི་འདུག་མ་ཚད་པའི་JFK་ལ་སྦྱར་མཁན་དེ་འདྲས་ཡོད་རེད། འོ་དེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་ངའི་མོ་ཊ་ལ་སྒོར་མོ་60་ཙམ་ཅིག་གི་ཅ་ལག་འདྲ་མི་འདྲ་སྦྱར་བཅུག་གི་ཡོད། ཨ་ནི་ཁོ་རང་གིས་སྦྱར་བཞིན་པ་རེད་ད་ལྟ། ཨ་ནི་ཁོ་རང་ལ་སྐད་ཆ་ཁ་ཤས་དྲི་དགོས། རྣམ་པ་ཚོ་གིས་གསན་རོགས་བྱེད། གཟིགས་རོགས་བྱེད་ཞུ་ཡ་ཡིན། My friend, what's your name? My name is Mike. Mike? Yeah. Mike. Oh, you're doing good, man. You are a very smart guy. And thank you for making my car beautiful. And also, it will stay good in shape, right? It will. Yep. It will stay for you. Right. Because we have to deal with a lot of customers all the time, but they, you know, they don't care. If we don't care, then they're not gonna care, right? And you're doing very good. I've been thinking for put those things on my car, but so finally I found you here. Thank you, appreciate it, all right? And so you always here? Always here. Every day? Yes, every day. Okay, wow, okay. So now they know, then they can come to you. Beautiful. Now you're gonna fix the back side. You're going to bring the other one, right? The long one, longer one, okay. Sorry. Okay, I wait for you. ཨ་ནི་ཁོ་རང་གིས་འདི་ཚོ་སྒོ་གི་ཟུར་ལ་སྦྱར་ཡ་འདི་ཚོ་མང་པོ་སྦྱར་ཡ་དང་ཚང་མ་སྦྱར་ཡ་ཡོད་ས་རེད། ད་ཁོ་ཕ་གི་ལེན་ག་འགྲོ་སོང་བ། ཕ་གི་ནས་ཁྱེར་ཡོང་གི་ཡིན་ཟེར་གྱི་འདུག་ཁོ་རང་མོ་ཊ་ཨུ་བར་རེད་ཤག་ཕ་གི་ལ་ཨུ་བར་བཏང་གི་འདུག་བ། ཨོ་ངའི་རྒྱབ་ལོགས་འདི་ཚོ་ཚང་མ་ད་ཨུ་བར་གི་མོ་ཊ་སྒུག་བསྡད་ཡོད་རེད། ད་འགྲུལ་པ་སྒུག་བསྡད་ཡོད་རེད། ད་དེ་ཡིན་དུས་ག་ནས་ད་ང་ཚོ་ནིའུ་ཡོག་ཡིན་ན་འདྲ། ལུང་པ་ག་བ་ལ་བཞུགས་མཁན་ཚོ་ཡིན་ན་འདྲ་རེད་བ། སོ་སོ་རང་གི་དཔལ་འབྱོར་སྒྲུབ་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་འདོད་པ་ཡོད་པ་གཞིར་བཟུང་གིས་རིག་པ་བསྒྲིམས་ནས་ཅིག་ལས་ཀ་ལ་ཆེ་ཆུང་ལ་མ་ལྟོས་པར་དེ་ནི་ཅིག་འགོ་ཅིག་བཙུགས་ནས་ཨ་ནི་པེ་ཤ་ཡོང་བ་ཅིག་ཐབས་ཤེས་བྱས་པ་ཡིན་ན་བྱེད་ཡ་འདུག་ཞུ་ཡ་ཡིན་རེད་བ། ད་དེ་ཡིན་དུས་སྒང་ནས་ཚང་མ་གིས་སྤྱིར་བཏང་མཁྱེན་གྱི་རེད་བ། ད་ང་ཚོ་བོད་པ་གིས་ཤ་མང་པོ་དེ་ཟ། དེ་ནི་ཞག་རྩི་མང་པོ་ཟ། ཅིག་ག་རེ་ཟེར་དགོས་རེད། འདི་བྱེད་ཀྱི་རེད་བ། ཉོབ་ཏོ་བྱས་བསྡད་བསྡད་ཀྱི་རེད་བ། ལས་ཀ་མི་འདུག་ལས་ཀ་མི་འདུག་ལས་ཀ་མི་འདུག་ནང་ལ་སླེབས་འོང་ན་ཕོན་དེ་ཕུར། ཕྱི་ལོགས་འགྲོ་ན་ཕོན་དེ་ཕུར། ཨའོ་ད་དེ་འདྲ་བྱས་བསྡད་བསྡད་དུས་ད་དུས་ཚོད་དེ་ཕངས་པོ་ཞིག་རེད་ཤག་གང་ཡིན་ཟེར་ན་མི་གཅིག་གི་མི་ཚེ་གཅིག་རེད། མི་ཚེ་གཅིག་གི་ནང་ལོགས་ལ་དེ་ནས་ག་རེ་ཟེར་དགོས་རེད། སོ་སོ་གི་འཇོན་ཐང་དེ་སྟོན་ཡ་རེད་མ་གཏོགས་གི། ཅིག་ཉོབ་ཏོ་བྱས་བསྡད་བཞག་ཡ་མ་རེད་བ། ད་ལྟ་ང་ཚོ་བོད་པ་ཟེར་ཡ་དེ་སྤྱིར་བཏང་བྱེད་ཚར་བ་ལས་བྱེད་རྒྱུ་མང་ང་བསྡད་བསྡད་ཡོད་རེད་བ། དེ་ཚང་མ་གི་དེ་མཁྱེན་དུས་ག་ནས་དེ་འདྲས་བྱས་ནས་ཅིག་ཕན་ཐོགས་པའི་རེ་བ་ཐོག་ནས་ཞུ་སྡོད་ཀྱི་ཡོད། དེ་ང་ད་ལྟ་ལ་གོ་ཌི་ཨེར་པོར་ལ་འདུག་བྱས་ནས་འགྲུལ་པ་སྒུག་བསྡད་ཡོད། སྒུག་པའི་ཞོར་དེ་ལ་དེ་ནས་ཁོ་རང་འདུག་བྱས་ནས་སླེབས་སོང་སྙིང་རྗེ། དེ་ནས་ཅིག་ལོ་ཆུང་ཆུང་རེད་ཤག་ཨ་ནི་ཟུར་ནས་དངུལ་བཟོ་ཡ་དང་དེ་འདྲས་ཡིན་དུས་ད་ང་ཚོ་གི་སྒོར་མོ་50་40་དེ་འདྲས་ཀྱི་འགྲོ་སོང་བཏང་ནས་ཅིག་ཆ་རྐྱེན་ཅིག་བསྒྲུབས་ན་སོ་སོ་མོ་ཊ་ལ་ཕན། ཁོ་རང་ལ་ཅིག་ཕན། ཡག་པོ་རེད་བ། ཨོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་མུ་མཐུད་ནས་གཟིགས་ཨ། ད་ལྟ་ཁོ་རང་གི་ལས་ཀ་འདི་བྱས་བསྡད་ཡོད་རེད། ད་ཁོས་ཀྱི་འདི་རྒྱབ་ལོགས་ཀྱི་ཡར་མར་འདི་ང་ཚོ་འགྲུལ་པ་གི་ཅ་ལག་འདི་ཡར་མར་འཁྱེར་དུས་ག་ནས་ཨ་ནི་འདི་གི་རྒྱབ་ལོགས་འདི་འཕྲོ་བརླག་བཏང་གི་འདུག་བ། ཙེ་པིག་དེ་འདྲ་བྱེད་དུས་ད་འདི་ཁོ་རང་གི་གཙང་མ་བཟོས་བྱས་དེ་ག་ལ་སྦྱར་ཡ་རེད་ཤག You don't have a spray? I don't have it. Do you have it? No, you should have, man, because there are a lot of dust, right? I can see it. Wow, you clean very nice. So it can stay better. Thank you. ད་ ད་དེ་རིང་པོ་དེ་རྒྱག་ཡ་རེད། ཨ་ནི་ལེ་གེཇ་ཡར་མར་འཁྱེར་དུས་ག་ནི་ལེ་གེཇ་གི་དེ་སི་ཀེ་རེཆ་ཐེབས་ཀྱི་མ་རེད་བ། གཞན་པ་དེ་རྩིབ་སྤེལ་འོང་དུས་ག་ནི་དེ་ནི་མདོག་ངན་པ་ཞེ་པོ་ཆགས་འགྲོ་གི་འདུག་ད་ང་ཚོ་དེ་ཨུ་བར་དེ་མོ་ཊ་དེ་གསར་པ་ཉོ་ཚར་དུས་ག་ནི་ལོ་དྲུག་བདུན་དེ་འདྲ་བཏང་དགོས་རེད་བ། འོ་དེ་འདྲ་ཡིན། Okay, say something. If you need door protection, trunk protection, that's the number you're gonna use. All right. Thank you. Okay, thank you, buddy.